བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གནས་མཆོག་རྡོ་རྗེ་གདན་དུ་ཞབས་སོར་འཁོད་གནང་མཛད་པ། བོད་ཀྱི་སྐད་ཡིག་སྲུང་སྐྱོབ་པ་བཀྲ་ཤིས་དབང་ཕྱུག་ལགས་ལ་རྒྱ་ནག་གཞུང་གིས་ཁྲིམས་བཤེར་བྱས་འདུག། རྡ་རམ་ས་ལར་རྒྱལ་སྤྱིའི་དབུ་མའི་ལམ་གྱི་མི་མང་ཚོགས་ཆེན་ཐེངས་དང་པོ་སྐོང་ཚོགས་གནང་རྒྱུ་ཡིན་འདུག། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་བརྙན་འཕྲིན་ལས་རིམ་གསན་གཟིགས་རྣམ་པ་སྐུ་ཁམས་བཟང་། ང་སྐལ་ལྡན་བློ་གྲོས་ཡིན། དེ་རིང་བོད་རྒྱལ་ལོ་2144བོད་ཟླ་11པའི་ཚེས་18དང་ཕྱི་ལོ་2018ཟླ་བ་དང་པོའི་ཚེས་4གཟའ་ཕུར་བུ་རེད། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཝཱ་ར་ཎ་སིའི་མཛད་འཆར་ཁག་ལེགས་གྲུབ་ཀྱིས་ཕྱི་ཟླ་དང་པོའི་ཚེས་1ཉིན་གནས་མཆོག་རྡོ་རྗེ་གདན་དུ་ཞབས་སོར་བདེ་བར་འཁོད་གནང་མཛད་ཡོད་པ་རེད། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཝཱ་ར་ཎ་སིའི་དབུས་བོད་ཀྱི་གཙུག་ལག་སློབ་གཉེར་ཁང་བཙུགས་ཏེ་ལོ་ངོ་50འཁོར་བའི་དུས་དྲན་དང་བསྟུན། ཕྱི་ཟླ་12པའི་ཚེས་30དང་31ཉིན་གྲངས་གཉིས་རིང་རྒྱ་གར་གྱི་གནའ་བོའི་ལྟ་གྲུབ་ནང་སེམས་དང་སེམས་ཀྱི་བྱེད་ལས་དང་དེང་དུས་ཚན་རིག་དབར་གྱི་བགྲོ་གླེང་ལྷན་ཚོགས་སྐོང་ཚོགས་གནང་བའི་དབུ་མགོན་དུ་ཆེད་ཕེབས་གནང་ཡོད་པ་རེད། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ནང་པའི་ལྟ་གྲུབ་གཙོ་བོར་གྱུར་བའི་རྒྱ་གར་གྱི་གནའ་བོའི་ལྟ་གྲུབ་ཀྱི་ནང་འདོད་ཆགས་དང་ང་རྒྱལ་ཁོང་ཁྲོ་ལ་སོགས་པ་སེམས་ཀྱི་ཞི་བདེ་མེད་པར་བཟོ་མཁན་གྱི་ཉོན་མོངས་པའི་སེམས་དེ་དག་ལ་གདོང་ལེན་བྱ་ཕྱོགས་སྐོར་ཧ་ཅང་རྒྱས་པོ་གསུངས་ཡོད་པ་དེ་དག་ནི་འགྲོ་བ་མིའི་སྤྱི་ཚོགས་ལ་ཕན་བདེ་ཆེན་པོ་སྒྲུབ་པའི་ནུས་པ་ཡོད་པ་ཞིག་ཡིན་སྟབས། ལྟ་གྲུབ་དེ་དག་མི་ཉམས་གོང་འཕེལ་དང་དར་སྤེལ་བྱ་རྒྱུ་ཧ་ཅང་གི་གལ་ཆེ་ཡིན་པ་བཀའ་གནང་གི་ཡོད་ཅིང་། ཐེངས་འདིའི་ཝཱ་ར་ཎ་སིའི་དབུས་བོད་ཀྱི་གཙུག་ལག་སློབ་གཉེར་ཁང་གི་རྒྱལ་སྤྱིའི་རང་བཞིན་ལྡན་པའི་ཚོགས་འདུ་འདི་ལྟ་བུ་ཞིག་གོ་སྒྲིག་ཞུ་བའི་དམིགས་ཡུལ་ཡང་། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དགོངས་པ་གཞི་ལ་བཞག་པ་ཞིག་ཡིན་པ། སློབ་གཉེར་ཁང་དེའི་ཉེ་བའི་རིགས་བདག་དགེ་བཤེས་ངག་དབང་བསམ་གཏན་ལགས་ཀྱིས་གསུངས་འདུག། གནས་ཚུལ་རྒྱས་པ་ཝཱ་ར་ཎ་སི་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་ཆེད་གཉེར་གསར་འགོད་པ་སངས་རྒྱས་རྒྱ་མཚོ་ལགས་ཀྱིས་བཏང་གནང་བ་དེ་གཟིགས་རོགས་གནང་། དེ་ཡང་ཐོག་མར་ཝཱ་ར་ཎ་སི་དབུས་བོད་ཀྱི་གཙུག་ལག་སློབ་གཉེར་ཁང་གི་ཉེ་བའི་རིགས་བདག་དགེ་བཤེས་ངག་དབང་བསམ་གཏན་ལགས་ཀྱིས་ཐེངས་འདིའི་རྒྱ་གར་གྱི་ལྟ་གྲུབ་དང་ཚན་རིག་གི་རྒྱལ་སྤྱིའི་རང་བཞིན་ལྡན་པའི་བགྲོ་གླེང་ལྷན་ཚོགས་ཀྱི་ཚོགས་མགོན་དུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཆིབས་བསྒྱུར་བཀའ་དྲིན་བསྐྱངས་པར་ཐུགས་རྗེ་ཆེ་ཞུ་བ་དང་སྦྲགས། ཉིན་གཉིས་རིང་གི་བགྲོ་གླེང་ཚོགས་འདུའི་མདུན་ན་ལོ་ངོ་སྟོང་ཕྲག་མང་བོ་ཕྱིན་པའི་རྒྱ་གར་ལ་ཡོད་པའི་ལྟ་གྲུབ་སྨྲ་བ་སྣ་ཚོགས་དང་དེང་རབས་ཚན་རིག་གི་ལྟ་གྲུབ་གཉིས་ཀྱི་བར་ལ་ཀླད་པ་དང་ཤེས་པའི་རྣམ་གཞག་སྐོར་གྱི་བགྲོ་གླེང་གལ་ཆེན་ཞིག་ཡིན་པ་དང་། བགྲོ་གླེང་འདི་མཛད་དགོས་པའི་དམིགས་ཡུལ་ཡང་འགྲོ་བ་མིའི་རིགས་ཀྱི་འཚོ་བ་སྐྱེལ་སྟངས་དང་བདེ་སྐྱིད་བསྐྲུན་ཐབས་ཡིན་པ་སོགས་གསུངས་ཡོད་དེ། In neuroscience, psychology, clinical research, education, and health, it is widely being felt that this trend of research is bringing a revolution in the world which will have a deep impact on every aspect of our life. དེ་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཀའ་སྩལ་དོན་དུ། Over 1000 years, we human beings use intelligence sometimes more destructive way. ང་ཚོ་འགྲོ་བ་མིའི་ཚེ་ལོ་ངོ་སྟོང་ཕྲག་མང་པོའི་རིང་ལ་སོ་སོའི་ཀླད་པའི་རྣམ་དཔྱོད་དེ་སྤྱི་ཚོགས་གཏོར་བཤིག་གཏོང་བའི་ཐོག་ལ་བེད་སྤྱོད་མང་པོ་བྱས་ཡོད་པ་དང་། སོ་སོའི་ལྟ་བ་དང་མི་མཐུན་པ་རྣམས་ལ་ལམ་སང་དབང་ཤུགས་བེད་སྤྱོད་བྱས་ཏེ་རྩ་མེད་བཟོ་བའི་གོམས་གཤིས་ངན་པ་ཞིག་འཇགས་བསྡད་ཡོད་པ་རེད། ཡིན་ན་ཡང་ད་ལྟའི་དུས་ཚོད་ལ་བལྟས་ན་བྱེད་སྟངས་དེ་དག་དུས་ཚོད་ཡོལ་ཚར་བའི་ཐབས་ལམ་ཞིག་ཡིན་པ་དང་། འགྲོ་བ་མིའི་དུང་ཕྱུར་70ཐམ་པ་ཚང་མ་གོ་ལ་གཅིག་པུ་འདི་ལ་བརྟེན་ནས་འཚོ་དགོས་པ་དང་། གོ་ལ་ཧྲིལ་བོའི་དཔལ་འབྱོར་གྱི་འགྲོ་སྟངས་བཅས་ནས་ཕན་ཚུན་གཅིག་ལ་གཅིག་བརྟེན་དགོས་པ་དང་། ནུབ་རྒྱུད་རྒྱལ་ཁབ་ཤར་ལ་བརྟེན་དགོས་པ་དང་། ཤར་རྒྱུད་རྒྱལ་ཁབ་ནུབ་ལ་བརྟེན་དགོས་པ་སོགས་ཆོས་ཉིད་ཡིན་པས། དེང་སང་རྒྱལ་ཁབ་བར་གྱི་ས་མཚམས་ནི་གལ་ཆེན་མིན་པ་སོགས་བཀའ་སྩལ་དོན། West depend East, similarly North and South. And then the global economy. National boundary not important. དེ་བཞིན་དུ་ང་ཚོ་སོ་སོ་དང་རྒྱལ་ཁབ་ཀྱི་བར་ལ་མི་མཐུན་པའི་གནས་ཚུལ་ཡོད་ན་གྲོས་མོལ་གྱི་ལམ་ནས་སེལ་ཐབས་བྱེད་དགོས་པ་དང་། དུས་རབས་21པ་འདི་ནི་གྲོས་མོལ་གྱི་དུས་རབས་ཤིག་ཡིན་ཞིང་། གྲོས་མོལ་གྱི་ལམ་ནས་ཐག་གཅོད་བྱེད་པ་དེ་སོ་སོས་མ་འཇོན་པའི་གནས་སྟངས་ཤིག་མ་ཡིན་པར། འགྱུར་ལྡོག་ཆེན་པོའི་ད་ལྟའི་དུས་རབས་དང་མཐུན་པ་ཞིག་ཡིན་པ་དང་། ད་ལྟའི་རྒྱལ་ཁབ་ཁ་ཤས་ཀྱི་རྡུལ་ཕྲན་མཚོན་ཆ་ནི་སོ་སོའི་རྒྱལ་ཁ་ཞིག་ཡིན་པར་བསམ་གྱི་ཡོད་ཀྱང་། དོན་དངོས་སུ་རྡུལ་ཕྲན་མཚོན་ཆའི་འོག་ཏུ་མི་སུ་ཞིག་ལའང་རྒྱལ་ཁ་ཡོད་པ་མ་རེད། འཛམ་གླིང་འདིར་ཞི་བདེ་ལ་དགའ་མཁན་དང་བདེ་སྐྱིད་འདོད་མཁན་ཞིག་ཡིན་ན། འགྲོ་བ་མིའི་བདེ་སྡུག་ལ་བསམ་གཞིག་གནང་སྟེ་འགན་འཁུར་དགོས་པ་དང་། ཞེ་སྡང་དང་ཁོང་ཁྲོ་ལ་སོགས་པའི་གཞན་དབང་དུ་མ་སོང་བར་མིའི་རྣམ་དཔྱོད་བེད་སྤྱོད་ལོག་པར་མི་བྱེད་པ་ཞིག་དགོས་པ་དང་། དེར་བརྟེན་དུས་རབས་21པའི་མི་རབས་གསར་བ་ཚོ་ལ་དེང་དུས་ཤེས་ཡོན་དང་མིའི་རྣམ་དཔྱོད་གཉིས་མཉམ་དུ་བེད་སྤྱོད་བྱེད་ཐུབ་པ་ཞིག་བཟོ་དགོས་པ་སོགས་བཀའ་སྩལ་ཡོད་པ་རེད། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་སངས་རྒྱས་རྒྱལ་མཚན་གནས་མཆོག་ཝཱ་ར་ཎ་སི་ནས། ཝཱ་ར་ཎ་སིའི་དབུས་བོད་ཀྱི་གཙུག་ལག་སློབ་གཉེར་ཁང་དུ་སྐོང་ཚོགས་གནང་བའི་སེམས་དང་སེམས་ཀྱི་བྱེད་ལས་ཐད་ཀྱི་རྒྱ་གར་གྱི་གནའ་བོའི་ལྟ་གྲུབ་སྨྲ་བ་དང་དེང་དུས་ཚན་རིག་པའི་དབར་གྱི་བགྲོ་གླེང་གི་ཚོགས་འདུ་དེའི་ནང་འཛམ་གླིང་ཡུལ་གྲུ་མི་འདྲ་བ་10་ཙམ་ནས་མཁས་དབང་ཁག་ཅིག་ཆེད་ཕེབས་གནང་འདུག་ཅིང་། ཕྱི་ཟླ་12་པའི་ཚེས་31་གི་བགྲོ་གླེང་ཚོགས་འདུ་ཉིན་གཉིས་པའི་ཐོག་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་མགོན་པོ་ཀླུ་སྒྲུབ་ལ་སོགས་པ་རྒྱ་གར་གྱི་པཎ་གྲུབ་ཚོས་དངོས་པོའི་གནས་ལུགས་དང་སེམས་ཀྱི་གནས་ལུགས་སྐོར་འགྲེལ་བཤད་ཧ་ལས་པའི་ཕྱུག་པོ་མཛད་ཡོད་པ་དེ་དག་ནི། གཙོ་བོ་རྟོག་པས་ཡུལ་ལ་སྒྲོ་བཏགས་པའམ་ཡུལ་ལ་འཛིན་སྟངས་ལོག་པའི་དབང་གིས་བྱུང་བའི་སེམས་ཉོན་མོངས་པ་དེ་དག་འདུལ་ཐབས་དང་། སེམས་ཀྱི་ཞི་བདེ་གོང་འཕེལ་གཏོང་ཐབས་བཅས་ཡིན་པ་བཀའ་གནང་ཞིང་། དཔེར་ན་མགོན་པོ་ཀླུ་སྒྲུབ་ཀྱིས་དངོས་པོའི་གནས་ལུགས་ཀྱི་དེ་ཁོ་ན་ཉིད་ཀྱི་སྐོར་གསུངས་པ་དེ་དག་ནི་དེང་དུས་ཚད་རྡུལ་དངོས་ཁམས་ཚན་རིག་པས་བརྗོད་བཞིན་པ་དང་ཧ་ཅང་མཐུན་པོ་ཡོད་པ་བཀའ་གནང་ཡོད་པ་རེད། ཡང་གནས་ཚུལ་རྒྱས་པ་སངས་རྒྱས་རྒྱ་མཚོ་ལགས་ཀྱིས་བཏང་གནང་བ་དེ་གཟིགས་རོགས་གནང་། ཕྱི་ཚེས་31་ཉིན་གྱི་ཝཱ་ར་ཎ་སིའི་དབུས་བོད་ཀྱི་གཙུག་ལག་སློབ་གཉེར་ཁང་གི་རྒྱ་གར་གྱི་ལྟ་གྲུབ་དང་དེང་རབས་ཚན་རིག་གཉིས་ཀྱི་སེམས་ཀྱི་རྣམ་གཞག་སྐོར་གྱི་རྒྱལ་སྤྱིའི་བགྲོ་གླེང་ཚོགས་འདུའི་ཐེངས་གཉིས་པའི་ཐོག་ཏུ། སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་དེང་རབས་ཚན་རིག་དང་མཉམ་དུ་ནང་སེམས་ཀྱི་ངོ་བོའི་རང་བཞིན་དང་བྱེད་ལས་སོགས་མཐིལ་ཕྱིན་པ་ཤེས་རྟོགས་བྱ་རྒྱུ་དང་། ང་ཚོས་མིའི་སེམས་རྒྱུད་ཀྱི་སྡུག་བསྔལ་མཐའ་དག་སེལ་བ་ལ་དངོས་པོ་དང་ནང་སེམས་ཀྱི་གནས་ལུགས་དང་ཡིན་ལུགས་གསལ་རྟོགས་བྱས་ཏེ། འདོད་ཆགས་དང་ཞེ་སྡང་གཏི་མུག་ལ་སོགས་པའི་ཉོན་མོངས་ཀྱི་སྡུག་བསྔལ་དག་སྤངས་ཏེ་བདེ་བའི་ལམ་དུ་འཇུག་དགོས་པའི་སྐོར་ལ་གསུངས་དོན། བདེ་སྡུག་དང་འབྲེལ་བ་ཡོད་པ་ཅིག་གི་ད་སྐད་ཆ་བཤད་འདུག་བ། སྡུག་བསྔལ་སེལ་ཡག་གི་དོན་དག་ལ་ད་ཡིན་ལུགས་ཤེས་དགོས་རེད། ག་རེ་ཟེར་ན། ང་རང་ཚོ་སྡུག་བསྔལ་མང་པོ་ཅིག་ཆགས་སྡང་ཐོག་ནས་ཡོང་གི་ཡོད་རེད། ཆགས་སྡང་ཡོང་ཡག་དེ་ཕ་གི་སྣང་ཚུལ་གྱི་སྟེང་ནས་ཨེ་ནི་བཟང་དང་ངན། ང་རང་ཉེ་ཆར་འདི་རྒྱ་ནག་ནས་quantum physics ཅིག་གིས་article བྲིས་པ་ཅིག་ངས་གོ་སོང་། བྱས་ཙང་quantum physics གི་ཐོག་ནས་ཅིག་ཡིད་ཆེས་ཡོད་དེ་ངས་མི་གཅིག་གིས་འདུག་བརྟག་དཔྱད་བྱས་ཡོང་དུས་ཙང་ནས་ཕ་གི་བཟང་པོ་དང་བདེན་པ་མཐའ་གཅིག་ཏུ་ཕ་གི་བདེན་པ་ཅིག་ཡོད་མ་རེད། ས་དེ་འདྲ་ཡིན་དུས་ཙང་ནས་ཁོ་མཐའ་གཅིག་ཏུ་པའི་བཟང་པོ་ལ་པའི་བཟང་པོར་དེ་མཐའ་གཅིག་ཏུ་པའི་ལྟ་ཡ་ཅིག་དང་ངན་པ་ལ་མཐའ་གཅིག་ཏུ་ལྟ་ཡ་དེ་ཤུགས་ཆུང་བ། དེ་ཏག་ཏག་ད་མགོན་པོ་ཀླུ་སྒྲུབ་ག་ནས་གསུངས་བཞག་དེ་ཏག་ཏག་འགྲོ་བ་རེད། དེ་ནས་ཐེངས་འདིའི་རྒྱ་གར་བའི་ལྟ་གྲུབ་དང་ཚན་རིག་གཉིས་ཀྱི་སེམས་དང་སེམས་ཀྱི་བྱེད་ལས་སྐོར་གྱི་རྒྱལ་སྤྱིའི་བགྲོ་གླེང་ཚོགས་འདུའི་ཐོག་ཏུ། ཨ་རི་དང་ཧྥ་རན་སི། འཇར་པན་ལ་སོགས་པའི་ཕྱིའི་རྒྱལ་ཁབ་10་ཙམ་གྱི་ཆེད་ལས་མཁས་དབང་དང་། རྒྱ་གར་གྱི་མཐོ་སློབ་ཁག་གི་སློབ་ཕྲུག་དང་། གདན་ས་ཁག་གི་གྲྭ་བཙུན་ལ་སོགས་མི་གྲངས་700་ཙམ་མཉམ་ཞུགས་གནང་ཡོད་པའི་སྐོར་ལ། གོ་སྒྲིག་ཚོགས་ཆུང་གི་འགན་འཁུར་བ་པད་མ་རྡོ་རྗེ་ལགས་ཀྱིས་བརྗོད་དོན། སོ་སོ་དེ་མཐོ་རིམ་སློབ་གྲྭ་ནང་འབྲེལ་བ་མེད་དེ་འདྲ་ཡིན་པ་ཡིན་ན་རིག་གཞུང་བསྟི་གནས་ཀྱི་མཁས་པ་མང་པོ་ཞིག་ཡོད་རེད། འོ་དེ་ཚོ་མང་པོ་ཞིག་དེ་འདྲའི་ཞུས་ཤིང་ཚང་མ་བསྡོམས་ཡོང་དུས་ཙམ་ང་ཚོའི་སློབ་གྲྭའི་གི་དགེ་རྒན་ད་དེ་ནང་ལ་ཡ་ཅིག་འཛུལ་ཞུགས་གནང་མཁན་དང་ཚང་མ་ཡ་རྩིས་ཞུ་དུས་ཙམ་ཕལ་ཆེར་500་ཡས་མས་ཅིག་དེ་རིང་དེ་བགྲོ་གླེང་འདི་ནང་ལ་དམིགས་བསལ་གྱི་500་ཡས་མས་ཅིག་ཡོད་རེད། དེའི་མཉམ་དུ་ལ་ཡ་ང་ཚོའི་གི་ད་འདི་ནང་ལ་སློབ་ཟུར་གྱི་ཕལ་ཆེར་250་ཙམ་དེ་འདྲ་ཞིག་ཕེབས་བྱས་ཚང་མ་འདི་ནང་ལ་ཡ་འཛུལ་ཞུགས་གནང་བྱས་འདུག་ཟེར། དེ་ནས་བགྲོ་གླེང་ཚོགས་འདུ་ལ་མཉམ་ཞུགས་གནང་མཁན་བཀའ་བློན་སྦུག་ནས་ཕེབས་པའི་སློབ་ཟུར་བསྟན་འཛིན་བརྩོན་ལྡན་ལགས་ཀྱིས་རང་གི་བསམ་ཚུལ་དང་མྱོང་ཚོར་སྐོར་བརྗོད་དོན། ཨ་ནི་སེམས་ཀྱི་འགྲོ་སྟངས་ཤིག་སེམས་ལ་དབྱེ་བ། ཨ་ནི་ང་ཚོ་གི་མངོན་སུམ་གྱི་ཐོག་ནས་འགྲོ་སྟངས་ཅིག་དང་། ད་ག་ནང་བཞིན་གྱི་ཨ་ནི་ང་ཚོ་ཡུལ། ད་ག་ནང་བཞིན་གྱི་གཟུགས་འཛིན་འདི་འདྲའི་སྐོར་ནས་ཁོ་རང་ཚོ་གི་ཞེ་པོ་ཅིག་ང་ཚོ་ནང་པའི་གི་རིག་གཞུང་དང་མ་འབྲེལ་བའི་སྐོར་ནས་ཁོ་རང་ཚོ་ལ་ཨ་ནི་སེམས་དང་སེམས་བྱུང་སྐོར་ལ་མང་པོ་ཞིག་གསུང་ཡས་འདུག་ཨ་ནི་འདི་ཡི་ཨ་ནི་ཅིག་ཉན་བསྡད་པའི་སྐབས་ལ་ཨ་ནི་ཅིག་ག་རེ་ཟེར་དགོས་རེད། ནམ་རྒྱུན་ནས་མ་འདྲ་བའི་སྔོན་མ་མ་ཤེས་པའི་གི་བློ་སྐྱེད་མང་པོ་ཞེ་པོ་ཅིག་ཤེས་ཀྱི་འདུག་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་སངས་རྒྱས་རྒྱལ་མཚན་གནས་མཆོག་ཝཱ་ར་ཎ་སི་ནས། ཕྱི་ལོ་2018་ཕྱི་ཟླ་དང་པོའི་ཚེས་1་ཉིན་ཝཱ་ཎ་དབུས་བོད་ཀྱི་གཙུག་ལག་སློབ་གཉེར་ཁང་བཙུགས་ཏེ་ལོ་ངོ་50་འཁོར་བའི་དུས་དྲན་གྱི་མཛད་སྒོའི་ཐོག་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ཆེད་ཕེབས་ཐོག་གསུང་བཤད་གནང་སྐབས། ཕྱི་ལོ་2018་ཀྱི་ལོ་གསར་དུ་ཚེས་ཏེ་དུས་སྐབས་གསར་པ་ཞིག་ཤར་གྱི་ཡོད་པ་ལྟར། གཙུག་ལག་སློབ་གཉེར་ཁང་གི་ངོས་ནས་ཀྱང་སྔར་སྲོལ་ལམ་ལུགས་བཞིན་འཆར་ཅན་གྱི་བྱེད་ལས་ལྟ་བུ་མ་ཡིན་པར། ངེས་པར་དུ་བསམ་བློ་གསར་པ་དང་གོ་སྐབས་གསར་པ་འཚོལ་སྒྲུབ་བྱེད་དགོས་པའི་བཀའ་སློབ་ཕེབས་ཡོད་པ་རེད། སངས་རྒྱས་རྒྱ་མཚོ་ལགས་ཀྱིས་ཝཱ་ར་ཎ་སི་ནས་གནས་ཚུལ་བཏང་གནང་བ་དེ་གཟིགས་རོགས་གནང་། དེ་ཡང་སྤྱི་ལོ་2018་ལོའི་སྤྱི་ཟླ་དང་པོའི་ཚེས་1་ཉིན་ཝཱ་ར་ཎ་སི་དབུས་བོད་ཀྱི་གཙུག་ལག་སློབ་གཉེར་ཁང་དུ་སློབ་གླིང་འདིའི་དབུ་བརྙེས་ནས་ལོ་ངོ་50་འཁོར་བའི་དུས་དྲན་སྲུང་བརྩི་ཞུ་བའི་མཛད་སྒོ་གཟབ་རྒྱས་ཤིག་ཚོགས་ཡོད་པ་དང་། འདིའི་ཚོགས་མགོན་དུ་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ཆིབས་བསྒྱུར་བསྐྱངས་ཏེ་གསུང་བཤད་གནང་འདུག་ད་དུང་མཛད་སྒོ་འདིའི་སྟེང་དུ་རི་བོ་དགེ་ལྡན་པའི་དགའ་ལྡན་ཁྲི་པ་དང་། འབྲས་ལྗོངས་མངའ་སྡེའི་སྲིད་སྐྱོང་ཟུར་པ་དང་། བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་དང་བོད་མི་མང་སྤྱི་འཐུས་ཚོགས་གཙོ་གཉིས་གཙོས་པའི་བཀའ་བློན་དང་སྤྱི་འཐུས་ཁག་ཅིག་གདན་ས་ཁག་གི་མཁན་པོ་དང་དགེ་བཤེས་རྣམ་པ། རྒྱ་གར་དང་ཕྱི་རྒྱལ་གྱི་མཁས་དབང་དང་ཝཱ་ཎ་མཐོ་སློབ་ཀྱི་དགེ་ལས་དང་སློབ་ཟུར་བཅས་མི་གྲངས་700་ལྷག་མཉམ་ཞུགས་གནང་འདུག་དེ་ནས་གཙུག་ལག་སློབ་གཉེར་ཁང་གི་ཉེ་བའི་རིགས་བདག་དགེ་བཤེས་ངག་དབང་བསམ་གཏན་ལགས་ཀྱིས་ཕེབས་བསུ་གསུང་བཤད་གནང་དོན། གཙུག་ལག་སློབ་གཉེར་ཁང་གི་ལོ་50་འཁོར་བའི་དུས་སྟོན་མཛད་སྒོ་ཞུ་ཡས་ཀྱི་སྐལ་བཟང་འདིའི་ཐོག་ལ་ཡང་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ཆིབས་བསྒྱུར་གནང་བ་ དེ་ལ་ཡང་ང་ཚོས་སྙིང་ཐག་པ་ནས་དགའ་བསུ་ཞུ་ཡ་གཅིག་དང་། ད་ག་ནང་བཞིན་སྐུ་མགྲོན་རྣམ་པ་ཚང་མ་ལོ་ལ་ཡང་དེ་རིང་དེ་ཆིབས་བསྒྱུར་གནང་བ་དེ་ལ་ཡང་ཨ་ནི་བཀའ་དྲིན་ཆེ་ཟེར་ནས་ཞུ་ཡ་ཡིན། ཨ་ནི་གཞི་རྩའི་ད་ཅིག་གི་བོད་ཀྱི་གཙུག་ལག་སློབ་གཉེར་ཁང་འདི། དུས་འགྱུར་གྱི་རིམ་པའི་དབང་ལས་བྱུང་བའི་ཨ་ནི་ཅིག་གི་རྣམ་འགྱུར་ཅིག་ཡིན་པ་རེད། བོད་ལ་ཡང་དུས་འགྱུར་མ་བྱུང་བ་ཡིན་ན་ད་ལྟ་གཙུག་ལག་སློབ་གཉེར་ཁང་འདི་ཡོང་ཡས་ཀྱི་གནས་ཚུལ་ཆགས་ཀྱི་ཡོད་མ་རེད། དེ་བཞིན་དུ་སློབ་གླིང་འདི་ནས་བོད་ཀྱི་ལོ་རྒྱུས་ཐོག་ཏུ་ཧ་ཅང་ཉག་ཕྲ་བའི་སྐབས་སུ་བོད་ཀྱི་ཆོས་དང་རིག་གཞུང་སྲུང་སྐྱོབ་ཀྱི་ཆེད་དུ་རྒྱ་གར་གཞུང་གིས་གསར་འཛུགས་གནང་བ་ཡིན་པ་སོགས་གསུངས་ཡོད། དེ་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་སློབ་གླིང་འདིའི་དྲན་རྟེན་ལག་ལེན་དང་དཔེ་དེབ་གསར་སྐྲུན་ཞུ་བ་ནི་ཞལ་མཇལ་བཀའ་དྲིན་བསྐྱངས་རྗེས། འདས་པའི་ལོ་རབས་ནང་སློབ་གླིང་འདིའི་ལས་དོན་ལ་བྱས་རྗེས་ཆེ་བའི་མི་སྣ་ཁག་ཅིག་དང་རྒན་ཡོལ་ལ་ཕེབས་པའི་དགེ་བའི་བཤེས་གཉེན་རྣམས་ལ་བཀའ་དྲིན་ཆེ་ཞུ་བའི་དྲན་རྟེན་ལག་རྟགས་ཕུལ་ཡོད་པ་རེད། དེ་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་སྤྱི་ལོ་2018ལོའི་ཟླ་བ་དང་པོའི་ཚེས་1ཉིན་གྱི་ལོ་གསར་བ་དང་འབྲེལ་ནས་བཀའ་སྩལ་དོན་དུ། ད་ང་ཚོ་མི་ལ་དུས་ཚོད་གསར་པ་གསར་པ་ཡོང་གི་ཡོང་གི་ལ་ཡང་ང་རང་ཚོ་བསམ་བློ་བཏང་ནས་དང་ད་ཐབས་ཤེས་འདི་འདྲ་ཞིག་བྱས་ན་ང་ཚོ་གྲུབ་འབྲས་འདི་འདྲ་ཞིག་ཡོང་སྲིད་ཀྱི་རེད་བསམ་པ་ཅིག་ད་ང་ཚོ་མིས་བྱེད་ཐུབ་ཀྱི་ཡོད་རེད། ས་འདི་འདྲ་ཡིན་དུས་ད་ལོ་གསར་པ་འདི་ནང་ལོགས་ལ་ཡ་ད་ང་ཚོ་ག་རེ་བྱེད་ཡག་འདུག་ག་འཆར་ཅན་འཆར་ཅན་དེ་འདུག་སྐོར་རྒྱབ་ནས་ཆུ་ཚོད་འཁོར་འཁོར་འཁོར་ནང་བཞིན་ཞིག་མེད་པ་བྱས། བསམ་བློ་གསར་པ་བཏང་ནས་འགྲོ་ཡ་དེ་དཔེ་གལ་ཆེན་པོ་རེད། ད་གལ་ཆེ་ཤོས་དེ་ང་ཚོ་ཀླད་པ་བཀྲུ་དགོས་རེད། རང་ཀླད་པ་དཔེ་འཐོམ་བྱས་མ་བསྡད་པ་བྱས། འཆར་ཅན་ཁོ་ར་འདུག་མ་བསྡད་པ་བྱས། ཅིག་ད་ཀླད་པ་བཀྲུ་ཡ་ལ་ཡ་ཕྱོགས་ཡོངས་ཀྱི་གནས་ཚུལ་འདུག་མཐོང་བྱས་དེ་དཔེ་གལ་ཆེན་པོ་རེད་ཤག་ཕྱོགས་གཅིག་གི་གནས་ཚུལ་རྐྱང་རྐྱང་འདུག་མཐོང་བསྡད་ན། ཨ་ནི། ཀླད་པའི་ནུས་པ་དེ་རྫོགས་ཐུབ་མ་རེད། ཕྱོགས་ཡོངས་ཀྱི་གནས་ཚུལ་འདུག་བསམ་བཏང་པ་ཡིན་ན། ང་ཚོའི་ཀླད་པ་དེ་དམིགས་བསལ་གྱི་ནུས་པ་ཞིག་འདུག་བ། ད་དེ་འདྲའི་གི་ཕྱོགས་ཡོངས་ཀྱི་གནས་ཚུལ་རྟོགས་པའི་ཐོག་ནས་ད་དེ་ཕན་པའི་ངོ་བོ་ཅིག་འགྱུར་བ་དེ་ཀླད་པ་གཅིག་པོ་གིས་བྱེད་ཐུབ་ཀྱི་མ་རེད། ལྷག་བསམ་དགོས་རེད། བྱས་ཙང་ཀ་དངོས་གནས་དྲང་གནས་ཀྱི་རྣམ་དཔྱོད་ཀྱི་ཤེས་རབ་དང་ལྷག་པའི་བསམ་པ་ཟུང་དུ་འབྲེལ་བའི་ཐོག་ནས་འགྲོ་དགོས་དེ་དཔེ་གལ་ཆེན་པོ་རེད། དེ་རིང་ཁ་སང་འཛམ་བུ་གླིང་འདི་སྒང་གི་རྙོག་དྲ་ལུང་པ་གང་ཡོད་བསྡད་པ་ཅིག་གིས་ད་འདི་ཡིས་འདི་མིའི་རྣམ་དཔྱོད་ཀྱི་ཐོག་ནས་ཕལ་ཆེར་ཡོང་བསྡད་ཀྱི་ཡོད་རེད། ཅིག་ལྷག་བསམ་བཟང་པོ་འདི་གིས་མ་འདང་བ་བྱས། རྣམ་དཔྱོད་གཅིག་པོ་གི་ཐོག་ནས་འགྲོ་བསྡད་དུས་ཨ་ནི་ཁོའི་ཅིག་འཕྲལ་སེལ་གྱི་མིག་རྒྱང་ཐུང་ཐུང་གི་བསམ་བློ་ཞིག་བཏང་ནས་དེ་འདྲས་ཀྱི་ཐོག་ནས་ཨ་ནི་རྙོག་དྲ་མང་པོ་ཞིག་ཡོང་བསྡད་ཀྱི་འདུག་ག་ས་དེ་འདྲ་ཡིན་དུས་ང་ཚོ་ད་དངོས་གནས་ཅིག་གི་རྣམ་དཔྱོད་ཀྱི་ཤེས་རབ་དེ་དང་གཞན་ཕན་གྱི་ལྷག་པའི་བསམ་པ་ཟུང་དུ་འབྲེལ་དགོས་པ་དེ་དཔེ་གལ་ཆེན་པོ་རེད་ཤག་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་སྤྱི་ལོ་2018ལོའི་ལོ་གསར་བའི་ནང་དུ་མི་ཚང་མས་གཞན་ཕན་ལྷག་བསམ་གྱི་རྣམ་དཔྱོད་ལྡན་པའི་སྒོ་ནས་སོ་སོའི་ལས་གནས་ལ་འབད་བརྩོན་བྱེད་དགོས་པ་སོགས་བཀའ་སློབ་གསུང་བཤད་གནང་ཡོད་པ་རེད། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་སངས་རྒྱས་རྒྱལ་མཚན་གནས་མཆོག་ཝཱ་ར་ཎ་སི་ནས། ཝཱ་ར་ཎ་སིའི་མཛད་འཕྲིན་ཁག་ལེགས་གྲུབ་ཀྱིས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཕྱི་ཟླ་དང་པོའི་ཚེས་1ཕྱི་དྲོ་གནས་མཆོག་རྡོ་རྗེ་གདན་དུ་ཞབས་སོར་འཁོད་གནང་མཛད་པ་དང་། དེར་འདུས་དད་ལྡན་མང་ཚོགས་ནས་ལག་ཏུ་མཇལ་དར་དང་མེ་ཏོག་སོགས་ཐོགས་ཏེ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཕེབས་བསུ་གཟབ་རྒྱས་ཞུས་པའི་བརྙན་ཐུང་ཞིག་དགའ་ལྡན་ཕོ་བྲང་ཡིག་ཚང་གི་དྲ་ལས་ཚན་པས་ཕྱོགས་སྒྲིག་གནང་པ་དེ་གཟིགས་རོགས་གནང་། ཕྱི་ཚེས་2ཀྱི་སྔ་དྲོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གནས་མཆོག་རྡོ་རྗེ་གདན་གྱི་མཆོད་རྟེན་རིན་པོ་ཆེར་གནས་གཟིགས་སུ་ཆིབས་བསྒྱུར་བསྐྱངས་གནང་མཛད་ཅིང་། མཆོད་རྟེན་རིན་པོ་ཆེར་ཞབས་སོར་འཁོད་སྐབས་མ་ཧཱ་བོ་དྷིའམ་བྱང་ཆུབ་ཆོས་ཚོགས་ཀྱི་འགོ་གཙོ་མི་སྣ་དང་དཔལ་ས་སྐྱ་བདག་ཁྲི་རིན་པོ་ཆེ། གདུང་སྲས་ཨ་བྷི་ཀིརྟ་བཛྲ་ལ་སོགས་པ་རྣམས་ཀྱིས་ཕེབས་བསུ་གཟབ་རྒྱས་ཞུས་ཡོད་པ་རེད། མཆོད་རྟེན་རིན་པོ་ཆེར་དེང་སྐབས་དཔལ་ས་སྐྱ་པའི་སྨོན་ལམ་ཆེན་མོ་ཚུགས་བཞིན་ཡོད་པ་ལྟར། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྟེན་མཆོག་སྤྱན་སྔར་མར་མེའི་ཞལ་ཕྱེ་མཛད་ཅིང་། དེ་ནས་མཆོད་རྟེན་རིན་པོ་ཆེར་ཞབས་སྐོར་དང་སྦྲགས་མཆོད་རྟེན་གྱི་ནང་ཆིབས་བསྒྱུར་ཐོག་སྟོན་པ་ཐུབ་པའི་དབང་པོའི་སྣང་བརྙན་བྱིན་ཅན་གྱི་མདུན་དུ་སྟོན་པའི་བསྟོད་ཕྱག་དང་པཎ་གྲུབ་བཅུ་བདུན་གྱི་གསོལ་འདེབས་ལ་སོགས་ཞལ་འདོན་གསུང་གནང་མཛད་ཡོད་པ་རེད། ཕྱི་ ཕྱི་ཚེས་2ཀྱི་སྔ་ཐོག་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བྱང་ཆུབ་མཆོད་རྟེན་རིན་པོ་ཆེར་གནས་གཟིགས་ཕེབས་པའི་སྐབས། ཕྱི་ནང་གི་དད་ལྡན་མང་པོས་དགའ་དད་སྤྲོ་གསུམ་གྱི་ངོས་ནས་རྒྱང་མཇལ་ཞུས་ཡོད་པ་དང་། རིང་མིན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་གནས་མཆོག་རྡོ་རྗེ་གདན་དུ་ཆོས་འབྲེལ་གསུང་ཆོས་སྩོལ་གནང་མཛད་རྒྱུ་ཡིན་སྟབས། ཆོས་ཞུ་བ་ཁྲི་ཚོ་འགའ་ཤས་འདུ་འཛོམས་ཡོང་རྒྱུ་ཡིན་པ་ཆིབས་བསྒྱུར་གོ་སྒྲིག་རྣམ་པས་ཚོད་དཔག་བྱེད་བཞིན་ཡོད་འདུག། ད་བར་དགའ་ལྡན་ཕོ་བྲང་ཡིག་ཚང་གི་དྲ་རྒྱའི་ཐོག་གསལ་བསྒྲགས་གནང་བར་གཞིར་བཟུང་ལྟར་ན། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་ཕྱི་ཟླ་དང་པོའི་ཚེས་པ་5ནས་7བར་ཉིན་གྲངས་གསུམ་རིང་བརྗོད་གཞི་བདེན་པ་བཞིའི་ཐོག་གི་ཆོས་ཀྱི་འཁོར་ལོ་བསྐོར་བའི་མདོ་དང་རྟེན་འབྲེལ་སྤྱི་མདོ་གཉིས་ཀྱི་ཐོག་ནས་ཆོས་འབྲེལ་གསུང་ཆོས་སྩོལ་རྒྱུ་དང་། དེ་ནས་སླར་ཡང་ཕྱི་ཟླ་དང་པོའི་ཚེས་14ནས་16བར་དཔལ་མགོན་འཕགས་པ་ཀླུ་སྒྲུབ་ཀྱིས་མཛད་པའི་བྱང་ཆུབ་སེམས་འགྲེལ་དང་། རྒྱལ་སྲས་ཐོགས་མེད་བཟང་པོས་མཛད་པའི་ལག་ལེན་སོ་བདུན་མའི་སྒོ་ནས་བཀའ་ཁྲིད། ཡང་སྤྱན་རས་གཟིགས་ཀྱི་དབང་ཆེན་སོགས་སྩོལ་གནང་ཐོག་ཕྱི་ཚེས་16ཉིན་རྒྱབ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་སྐུ་ཚེ་ཞབས་པད་བསྐལ་བརྒྱར་བརྟན་པའི་བརྟན་བཞུགས་བསྟར་འབུལ་ཞུ་རྒྱུ་ཡིན་འདུག། གཡུང་དྲུང་བོན་གྱི་སྨན་རི་ཁྲི་འཛིན་33པ་སྐྱབས་རྗེ་ལུང་རྟོགས་བསྟན་པའི་ཉི་མ་རིན་པོ་ཆེ་མཆོག་སྐུ་གཤེགས་པའི་རྗེས། གཡུང་དྲུང་བོན་གྱི་དཔོན་སློབ་རྣམ་པ་དང་བླ་སྤྲུལ་སྐྱེས་ཆེན་རྣམ་པ་ལྷན་འཛོམས་ཐོག་བཀའ་བསྡུར་རིམ་པ་ཞུས་མཐར། བོན་གྱི་དགེ་བཤེས་རྣམས་ཀྱི་མཚན་བྱང་ཆད་ལུས་མེད་པར་བསྡུ་རུབ་གནང་མཐར། ཡི་དམ་ལྷ་དང་བསྟན་སྲུང་དམ་ཅན་རྒྱ་མཚོའི་ཚོགས་ལ་མཆོད་ཚོགས་རྒྱས་འབུལ་ཐོག་ཕྱི་ལོ་2017ཟླ་བ་12པའི་ཚེས་27ཉིན་དངོས་གཞིའི་རྟགས་སྒྲིལ་དང་པོ་གནང་བ་དང་། ཕྱི་ལོ་2018ཟླ་བ་དང་པོའི་ཚེས་1ཉིན་མཐའ་མའི་རྟགས་སྒྲིལ་གནང་སྐབས། མདོ་སྨད་ཤར་ཁོག་ཏུ་སྐུ་འཁྲུངས་པ་བཀའ་རབ་འབྱམས་དགེ་བའི་བཤེས་གཉེན་ཆེན་མོ་དྲང་སྲོང་ཟླ་བ་དར་རྒྱས་མཆོག་ལ་རྒྱལ་བ་སྨན་རིའི་ཁྲི་འཛིན་34པར་རྟགས་སྒྲིལ་དུ་བབས་ཡོད་འདུག། ཁོང་ནི་ཕྱི་ལོ་1972ལོར་བོད་མདོ་སྨད་དུ་སྐུ་འཁྲུངས་ཤིང་། དགུང་གྲངས་22ཐོག་རྒྱལ་བ་སྨན་རིའི་ཁྲི་འཛིན་33པར་འཁྲུངས་ཡུལ་དུ་ཕེབས་པའི་སྐབས། རིན་པོ་ཆེ་མཆོག་གི་དྲུང་ནས་དག་པ་དྲང་སྲོང་གི་སྡོམ་པ་ཞུས་ཤིང་། མཚན་ལ་ཟླ་བ་དར་རྒྱས་དབང་པོ་ཞེས་གནང་འདུག། དགུང་གྲངས་25ཐོག་བྱེས་ཀྱི་སྨན་རིའི་གདན་ས་ཆེན་མོ་དཔལ་ཤེལ་སྟེང་སྨན་རིའི་གླིང་དུ་ཕེབས་ནས་བསླབ་པ་སློབ་གཉེར་དང་དགོན་པའི་ནང་གནང་སྒོ་ཁག་ཡོངས་སུ་བསྒྲུབས་ཏེ། ཕྱི་ལོ་2012ལོར་དགེ་བཤེས་ཀྱི་མཚན་རྟགས་བཞེས་ཡོད་པ་རེད། དེ་རིང་ཕྱི་ཟླ་དང་པོའི་ཚེས་4ཉིན་བོད་ཀྱི་སྐད་ཡིག་སློབ་གསོའི་ཐོབ་ཐང་རྩོད་ལེན་པ་དང་སྐད་ཡིག་སྲུང་སྐྱོབ་ཀྱི་ལས་འགུལ་སྤེལ་མཁན་བཀྲ་ཤིས་དབང་ཕྱུག་ལགས་སུ། རྒྱ་ནག་གཞུང་གིས་རྒྱལ་ཁབ་ཁ་བྲལ་བཏང་བའི་ཉེས་མིང་འོག་མཚོ་སྔོན་ཞིང་ཆེན་ཡུལ་ཤུལ་འབྲིང་རིམ་མི་དམངས་ཁྲིམས་ཁང་ནས་དུས་ཡུན་ཆུ་ཚོད་4ཙམ་རིང་ཁྲིམས་བཤེར་བྱས་ཡོད་པ་རེད། འོན་ཀྱང་ཁྲིམས་ཁང་གིས་མཐའ་མའི་ཐག་གཅོད་གང་ཡང་བྱས་མེད་ཅིང་། བཀྲ་ཤིས་དབང་ཕྱུག་ལགས་ཀྱི་ཁྲིམས་རྩོད་པ་ལིང་ཞའོ་ཇོན་གྱིས་ཁྲིམས་བཤེར་སྐབས་དགུང་ལོ་32ལ་སོན་པའི་བཀྲ་ཤིས་དབང་ཕྱུག་ལགས་ནས་རྒྱ་ནག་གཞུང་གི་ཁྲིམས་ཐོག་སྐྱོན་འཛུགས་ལ་ངོས་ལེན་བྱས་མེད་པ་དང་། གལ་ཏེ་བཀྲ་ཤིས་དབང་ཕྱུག་ལགས་ལ་ཁྲིམས་ཐོག་ནས་ནག་ཉེས་ར་སྤྲོད་བྱུང་ཚེ། ལོ་ངོ་5ནས་15བར་གྱི་བཙོན་དུས་ཁྲིམས་ཆད་ཕོག་སྲིད་པ་ཡིན་ལུགས་ཁོང་གི་ཁྲིམས་རྩོད་པས་གསལ་སྟོན་གནང་འདུག། དབུས་བོད་མིའི་སྒྲིག་འཛུགས་དང་འགྲོ་བ་མིའི་ཐོབ་ཐང་དོན་གཉེར་བ་ཚོས་བཀྲ་ཤིས་དབང་ཕྱུག་ལགས་དུས་ཡུན་ལོ་2ཙམ་རིང་བཀག་ཉར་བྱས་པ་དང་ཁྲིམས་བཤེར་བྱས་པ་དེ་དག་ཁྲིམས་འགལ་ཡིན་པའི་སྐྱོན་འཛུགས་བྱེད་བཞིན་ཡོད་པ་རེད། རྡ་རམ་ས་ལ་ནས་སངས་རྒྱས་རྡོ་རྗེ་ལགས་ཀྱིས་བཏང་གནང་བའི་གནས་ཚུལ་དེ་གཟིགས་རོགས་གནང་། རྒྱ་ནག་གཞུང་གིས་བཀྲ་ཤིས་དབང་ཕྱུག་ལ་ཁྲིམས་འགལ་གྱི་ཁྲིམས་བཤེར་བྱས་པར། བོད་མིའི་སྒྲིག་འཛུགས་དང་གཞུང་འབྲེལ་མ་ཡིན་པའི་ཚོགས་པ་སོགས་ཀྱིས་རྒྱ་ནག་གཞུང་ལ་ཁ་རྡུང་བཏང་སོང་། ཕྱི་ལོ་2017ཕྱི་ཟླ་དང་པོ་ཚེས་4ཉིན། རྒྱ་ནག་གཞུང་གིས་མཚོ་སྔོན་ཞིང་ཆེན་ཡུལ་ཤུལ་ཁུལ་འབྲིང་རིམ་མི་དམངས་ཁྲིམས་ཁང་ཟེར་བས་བོད་ཀྱི་སྐད་ཡིག་གི་ཐོབ་ཐང་སྲུང་སྐྱོབ་པ་བཀྲ་ཤིས་དབང་ཕྱུག་ལ། བོད་ནང་གི་ཞོགས་པ་ཆུ་ཚོད་9དང་ཕྱེད་ཀ་ནས་ཕྱི་དྲོ་ཆུ་ཚོད་དང་པོ་དང་ཕྱེད་ཀ་བར་ཁྱོན་དུས་ཡུན་ཆུ་ཚོད་4ཙམ་གྱི་རིང་ཁྲིམས་བཤེར་བྱས་ཡོད་པའི་གནས་ཚུལ་ཐོན་འདུག། དབུས་བོད་མིའི་སྒྲིག་འཛུགས་ཀྱིས་བཀྲ་ཤིས་དབང་ཕྱུག་ལགས་ཀྱིས་མི་རིགས་ས་ཁུལ་གྱི་སྐད་ཡིག་ཐོབ་ཐང་རྩོད་ལེན་དེ་རྒྱ་ནག་གི་ཁྲིམས་དང་མཐུན་པ་ཞིག་ལས་ཁྲིམས་འགལ་ཆགས་མེད་སྐོར་སོགས་འགྲེལ་བརྗོད་གནང་སོང་། བཀྲ་ཤིས་དབང་ཕྱུག་ལགས་ཀྱིས་ཨ་ནི་བོད་རིགས་ཚོ་ལ་ཡ་ཨ་ནི་སོ་སོའི་བོད་སྐད་དང་སྐད་ཡིག་སྦྱང་ཡག་ལ་ཡ་ཨ་ནི་ཐོབ་ཐང་དགོས་ཀྱི་འདུག། བོད་ཀྱི་ས་ཁུལ་ལ་ཡ་འདི་རྒྱ་ནག་གཞུང་གིས་སྤྲད་ཀྱི་མི་འདུག་ཟེར་བྱས་རྒྱ་ནག་གཞུང་ལ་ཡ་ཁྲིམས་གཏུག་ཞུ་གཏུག་བྱས་པ་རེད་བ། དེ་བྱས་པ་འདི་ཁོ་རང་རྒྱ་ནག་གཞུང་གི་རྩ་ཁྲིམས་དང་བཅའ་ཁྲིམས་གཞིར་བཟུང་ཐོབ་ཐང་ཅིག་ཆགས་བསྡད་ཡོད་རེད། དེ་ཁྲིམས་འགལ་གྱི་ཆགས་ཀྱི་ཡོད་མ་རེད། དེ་བཞིན་དྭགས་པོ་བསོད་ནམས་ནོར་བུ་ལགས་ཀྱིས་མི་རིགས་ཀྱི་སྐད་ཡིག་ཐོབ་ཐང་དེ་བཀྲ་ཤིས་དབང་ཕྱུག་ཙམ་མ་ཡིན་པར་བོད་རིགས་མི་མང་ཚང་མ་ཡི་ཐོབ་ཐང་ཞིག་ཆགས་བསྡད་ཡོད་པ་དང་། རྒྱ་ནག་དབུས་གཞུང་གིས་བཀྲ་ཤིས་དབང་ཕྱུག་གི་གནད་དོན་དེ་ས་གནས་ཀྱི་ནོར་འཁྲུལ་དེ་ལ་ངེས་པར་དུ་རྟོག་ཞིབ་གནང་རོགས་ཞེས་འབོད་སྐུལ་གནང་སོང་། ཡང་བཀྲ་ཤིས་དབང་ཕྱུག་ལགས་ཀྱི་ཁྲིམས་རྩོད་པ་ལན་ཞའོ་ཅུས་ལགས་ཀྱིས། ཁྲིམས་ཁང་གིས་ཐེངས་འདིར་བཀྲ་ཤིས་དབང་ཕྱུག་ལ་སྤྲད་པའི་ཡིག་ཆ་ཞིག་བཞག་འདུག་པ་དེའི་ནང་། བོད་མི་ཞིག་གིས་བདེན་པའི་ལམ་འཚོལ་བ་ཞེས་པའི་གློག་བརྙན་དཀར་ནག་ཕྱེད་ཀྱི་ལོགས་ནས་མི་རིགས་ཀྱི་སྐད་ཡིག་རྩ་མེད་གཏོང་གི་ཡོད་པའི་འཁྱོག་བཤད་དང་། གཞུང་ལ་ཁྱད་གསོད་བྱས་པ། ལོ་ཤས་རིང་གི་བོད་ནང་རང་ལུས་མེར་སྲེག་གི་ངོ་བོ་ལ་ཆེད་དུ་ལོག་བཤད་བྱས་པ། རྒྱལ་ཁབ་ཀྱི་གྲངས་ཉུང་མི་རིགས་ཀྱི་སྲིད་བྱུས་ལ་ངོ་རྒོལ། མི་རིགས་བར་འཁོན་འཛིན་ལ་ཆེད་དུ་ངན་སྐུལ་བྱས་པ་སོགས་ཀྱི་ཉེས་འཛུགས་བྱས་ཡོད་འདུག། བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་འཕེལ་རྒྱས་ལྟེ་གནས་ཁང་གི་ལས་བྱེད་ཁྲི་སྲོང་ལགས་ཀྱིས་བཀྲ་ཤིས་དབང་ཕྱུག་ལགས་ཀྱིས་སྐད་ཡིག་སྲུང་སྐྱོབ་ཀྱི་ལས་འགུལ་དེ་ནི་རྒྱལ་སྤྱི་དང་རྒྱ་ནག་གི་ཁྲིམས་དང་མཐུན་གྱི་ཡོད་པས་མ་ཚད། གཞི་རྩ་ཡི་འགྲོ་བ་མིའི་ཐོབ་ཐང་དང་ཡོངས་སུ་མཐུན་གྱི་ཡོད་སྐོར་དང་། དེ་བཞིན་རྒྱ་ནག་གཞུང་གིས་ཁོང་ལ་ཁ་བྲལ་གྱི་ནག་ཉེས་གཡོགས་པ་ནི་ནང་མའི་ཉེས་འཛུགས་ཆགས་ཀྱི་ཡོད་སྐོར་འགྲེལ་བརྗོད་གནང་སོང་། སྤྱིར་བཏང་ནས་རྒྱ་ནག་གིས་ད་ལྟ་བར་དུ་ད་གྲངས་ཉུང་མི་རིགས་རེད། ལྷག་པར་དུ་ང་ཚོ་ཅིག་གི་བོད་པ་གི་ད་འཐབ་རྩོད་པ་དེ་ཚོ་སྒང་ལ་ཁོང་ཚོ་གིས་མ་བྱས་རྗེས་སུ་ཅི་བྱུང་ལབ་ཀྱི་ནི། ལྷག་པར་དུ་ད་རྒྱལ་ཁབ་ཁ་བྲལ་ཡིན་པ་ཡིན་ན་རེད། ཨ་ནི་ད་ནང་བཞིན་གྱི་གསང་བ་ཕྱི་གྱར་ཡིན་པ་ཡིན་ན་རེད། ད་དེ་འདྲའི་གི་མིང་གཡོགས་ནས་ག་དུས་ནང་ད་ཁོ་ཁྲིམས་ཆད་བཅད་བསྡད་ཀྱི་ཡོད་རེད་མ་གཏོགས། ཅིག་གི་དོན་དངོས་སུ་གི་བྱས་པ་ཡིན་ན་སྐད་ཡིག་གི་ཐོབ་ཐང་ཚད་པ་དེ་ཁ་བྲལ་དང་འབྲེལ་བ་གང་ཡོད་མ་རེད་ད། དེ་ཁ་བྲལ་དང་ཁྱོན་ནས་འབྲེལ་བ་མེད་མ་ཟད་ཀྱི་ད་དུང་ཁ་མ་བྲལ་བའི་དོན་དག་ཅིག་རེད་བ། ཁྲིམས་ནང་བཞིན་བྱས་ནས་ང་ཚོ་ས་གནས་རང་ལ་ཡོད་པའི་གི་ཐོབ་ཐང་དེ་སྲུང་སྐྱོབ་བྱེད་ཡ་གི་ལས་ཀ་ཅིག་ཡིན་ཙམ་པ་ལ་དེ་བཀྲ་ཤིས་དབང་ཕྱུག་གི་སྤྱི་བཏང་དེ་རྩ་བ་ཉིད་ནས་ནོར་ཡོད་མ་རེད་བསམ་གི་འདུག་བཀྲ་ཤིས་དབང་ཕྱུག་ལགས་ཀྱི་ཁྲིམས་ཞིབ་རྗེས་མ་དེ་དུས་ཡུན་ངེས་མེད་པར་ཕར་འགྱངས་བྱས་ཡོད་པའི་གནས་ཚུལ་ཐོན་འདུག་རྒྱ་གར་རྡ་རམ་ས་ལ་ནས་པ་པ་འཇིགས་མེད་སྙན་གྲགས་དང་གསར་འགོད་པ་སུམ་ཅུ་རྡོ་རྗེ་ཡིན། བཀྲ་ཤིས་དབང་ཕྱུག་ལགས་གློད་གྲོལ་གཏོང་རྒྱུའི་ཐད་སློབ་ཕྲུག་གི་བོད་རང་བཙན་ཚོགས་པས་རྒྱ་གར་རྒྱལ་ས་ལྡི་ལིའི་རྒྱ་ནག་གཞུང་ཚབ་ཁང་ལ་ཁ་པར་བཏང་བའི་ལས་འགུལ་ཞིག་སྤེལ་འདུག་ཨོ་རྒྱན་བསྟན་འཛིན་ལགས་ཀྱིས་རྡ་རམ་ས་ལ་ནས་གནས་ཚུལ་བཏང་གནང་བ་དེ་གཟིགས་རོགས་གནང་། བཀྲ་ཤིས་དབང་ཕྱུག He has been detained since from the 2016. ཁམས་སྐྱེ་རྒུ་མདོ་ནས་ཡིན་པ་ན་གཞོན་བཀྲ་ཤིས་དབང་ཕྱུག་ལགས་རང་ལོ་32ཡིན་པ་ཁོང་གིས་རྒྱ་ནག་གཞུང་ལ་བོད་ཀྱི་སྐད་ཡིག་བདག་དབང་ཆེད་དུ་ཞུ་གཏུག་གནང་བར་བརྟེན་ནས་ཕྱི་ལོ་2016ཟླ་བ་དང་པོའི་ཚེས་27ཉིན་འཛིན་བཟུང་བཀག་ཉར་བྱས་ཡོད་སྟབས། ཁོང་གློད་གྲོལ་ཡོང་བའི་ཞུ་གཏུག་གི་ལས་འགུལ་འདི་སྤེལ་གནང་གི་ཡོད་ཅེས། དེ་རིང་ང་ཚོ་གི་ཛ་དྲག་དེ་སླེབས་བྱས་ནི་མི་མང་ལ་ཡང་ཁྱབ་བསྒྲགས་བྱེད་ཡ་རེད། ནི་དེ་ནང་ལོགས་ནས་རྒྱ་གར་དང་ནི་ག་བ་ག་ས་ནས་ང་ཚོ་གི་ད་ལྟ་ཁོ་ལ་ཡང་ཁྲིམས་ཐག་བཅད་ཡ་དེ་དྲང་པོ་མ་རེད། ཁོང་བཙོན་ཁང་ནང་ལོགས་ལ་བཀག་ཉར་བྱས་དེ་དྲང་པོ་མ་རེད། ག་རེ་ལབ་ན་མི་སུ་མི་དགོས་སུ་ཡིན་ན་སོ་སོ་གི་སྐད་ཡིག་དང་སོ་སོ་གི་རིག་གཞུང་ལ་ཡང་བདག་པོ་རྒྱག་ཡ་གི་སོ་སོའི་ཐོབ་ཐང་ཡོད་རེད་བ། ད་དེ་བྱས་ཙང་ང་ཚོ་གི་རྒྱ་ནག་གི་ད་ལྟ་ཁོ་ལ་ཡང་བཀག་སྡོམ་བྱས་དང་བཀག་ཉར་བྱས་དེ་ལ་ཡང་ད་ལྟ་ད་ལྟ་ཞིག་སྡོད་དགོས་མ་རེད་ལབ་ནས་ད་ང་ཚོ་གི་ལས་འགུལ་དེ་སྤེལ་དགོས་རེད། རྒྱ་གར་རྒྱལ་ས་ལྡི་ལིར་ཡོད་པའི་རྒྱ་ནག་གཞུང་ཚབ་ཁང་གི་འབྲེལ་ཡོད་ཆབ་སྲིད་སྡེ་ཚན་དང་རིག་གཞུང་སྡེ་ཚན། ཤེས་ཡོན་སྡེ་ཚན། གསར་འགོད་སྡེ་ཚན་སོགས་ལ་ཁ་པར་ཐོག་འབྲེལ་བ་ཞུས་སྐབས་ཁག་ཅིག་གིས་ཁ་པར་བཞེས་ཡོད་ཀྱང་ལན་འདེབས་ཁ་གསལ་གནང་གི་མེད་པའི་སྐོར་ལ། ཁོ་རང་ཚོ་ཚང་མ་ལ་ཁ་པར་ང་ཚོས་བརྒྱབ་དུས་ཙམ་པ་ལན་ཡར་བཀྱག་བྱས་ལན་སྤྲད་འདུག་ད་འདི་ནང་ལོགས་ལ་ལས་བྱེད་ཁ་ཤས་རྒྱ་མི་རང་འདུག་ཁ་ཤས་རྒྱ་གར་འདུག་ཨ་ནི་ང་རང་ཚོ་གི་ཕར་ད་བཀའ་འདྲི་ཞུ་བའི་སྐབས་ལ་བཀྲ་ཤིས་དབང་ཕྱུག་ཁོ་རང་དེ་འདྲའི་ནག་ཉེས་གང་ཡང་མེད་པ་ཅིག་ལ་དེ་འདྲའི་ཁྲིམས་ཐག་བཅད་དགོས་རེད། དེ་དྲང་པོ་མ་རེད་བྱས་བྱས་ཁ་གསལ་པོ་ཅིག་ཕར་ཞུ་དུས་ཁོང་ཚོ་གིས་ད་ཅིག་ང་ཚོ་གི་འདི་སྒང་ལ་ད་ལྟ་གོ་རྟོགས་གང་ཡང་མེད། ང་ཚོ་གི་ཁྱེད་རང་གཞན་པ་ཅིག་ལ་ཡར་མཐུད་དགོས་ལབ་ནས་དེ་འདྲས་བྱས་ནས་ཡང་ཅིག་མར་ཁ་པར་འབྲེལ་བ་ལམ་སང་བཅད་བརྗོད་ར་དེ་འདྲས་བྱུང་གི་འདུག་བཀྲ་ཤིས་དབང་ཕྱུག་ལགས་ཀྱིས་རྒྱ་ནག་དབུས་གཞུང་ལ་བོད་མིར་སྐད་ཡིག་སྦྱོང་བའི་ཐོབ་ཐང་དགོས་པ་དང་། ད་ལྟ་བོད་ནང་གི་སྐད་ཡིག་གནས་སྟངས་ཧ་ཅང་ཛ་དྲག་ཆགས་ཡོད་སྟབས། བོད་ཁུལ་དུ་བོད་ཀྱི་སྐད་ཡིག་སློབ་ཁྲིད་དགོས་པའི་ཞུ་སྙན་ཕུལ་བ་དང་། དེ་བཞིན་ཕྱི་ལོ་2015ལོར་ཁོང་གིས་ནིའུ་ཡོག་དུས་བབ་ཀྱི་གསར་འགོད་པར་བོད་ཀྱི་སྐད་ཡིག་གནས་སྟངས་ཛ་དྲག་ཡོད་པ་དེ་ཡར་རྒྱས་གཏོང་དགོས་པའི་བསམ་ཚུལ་བཏོན་པར་བརྟེན་ནས་ཕྱི་ལོ་2016ཟླ་བ་དང་པོའི་ཚེས་27ཉིན་ཁོང་འཛིན་བཟུང་བཀག་ཉར་བྱས་ཡོད་པ་རེད། ད་རེས་ཀྱི་ལས་འགུལ་འདིའི་ནང་ཕྱི་རྒྱལ་བ་དང་རྒྱ་གར་བ་སོགས་ནས་རྒྱབ་སྐྱོར་གྱི་མཚན་རྟགས་བརྒྱབ་མཁན་ཡང་མང་པོ་བྱུང་སོང་། པར་པ་འཇིགས་མེད་སྙན་གྲགས་དང་གསར་འགོད་པ་ཨུ་རྒྱན་བསྟན་འཛིན་གཉིས་ཀྱིས་བཞུགས་སྒར་རྡ་རམ་ས་ལ་ནས། འདི་ལོ་ཕྱི་ཟླ་ལྔ་པའི་ནང་རྒྱལ་སྤྱིའི་དབུ་མའི་ལམ་གྱི་མི་མང་ཚོགས་ཆེན་ཐེངས་དང་པོ་སྐོང་ཚོགས་གནང་རྒྱུ་ཡིན་འདུག་ཅིང་། རྡ་རམ་ས་ལར་འཚོགས་རྒྱུའི་ཚོགས་འདུ་དེའི་དམིགས་ཡུལ་ནི་བོད་པའི་སྤྱི་ཚོགས་ནང་དབུ་མའི་ལམ་གྱི་སྲིད་བྱུས་ཀྱི་གོ་རྟོགས་སྤེལ་ཆེད་ཡིན་པ་ཚོགས་འདུའི་གོ་སྒྲིག་པ་ཚོས་གསལ་བསྒྲགས་གནང་འདུག་རྡ་རམ་ས་ལ་ནས་སངས་རྒྱས་རྡོ་རྗེ་ལགས་ཀྱིས་བཏང་གནང་བ་དེ་གཟིགས་རོགས་གནང་། འདི་ལོ་ཕྱི་ཟླ་ལྔ་པ་ཚེས་26ནས་31བར་རྒྱ་གར་རྡ་རམ་ས་ལར་རྒྱལ་སྤྱིའི་དབུ་མའི་ལམ་གྱི་མི་མང་ཚོགས་ཆེན་ཐེངས་དང་པོ་དེ་འཚོགས་རྒྱུ་ཡིན་ལུགས། ཕྱི་ལོ་2018ཕྱི་ཟླ་དང་པོ་ཚེས་2ཉིན་དབུ་མའི་ལམ་མི་མང་ཚོགས་ཆེན་གོ་སྒྲིག་ཚོགས་ཆུང་གིས་གསར་འགོད་གསལ་བསྒྲགས་གནང་སོང་། དབུ་མའི་ལམ་གྱི་མི་མང་ལས་འགུལ་ཁང་དང་། ཨ་རིའི་མི་ནི་སོ་ཊར་ཡོད་པའི་དབུ་མའི་ལམ་གྱི་གཞོན་ནུའི་མཐུན་ཚོགས། ནིའུ་ཡོག་ནིའུ་ཇེར་སི། མེ་ཌི་སན། སན་ཧྥ་རན་སིས་ཀོ། སུད་སི། ཨོ་སི་ཀྲོ་ལི་ཡ། ཐེ་ཝན། ཧྥ་རན་སི། ཧོ་ལན། ཨི་ཊ་ལི། སྦེལ་ཇམ། ཁེ་ན་ཌ། བལ་ཡུལ་བཅས་ནས་འགན་འཁུར་ཆེ་བཞེས་ཀྱིས་གཞིས་བྱེས་བོད་མི་ཡོད་དོ་ཅོག་གང་མགྱོགས་མཉམ་འཛོམས་ཀྱི་སླད། གཉིས་ཕན་དབུ་མའི་ལམ་ནི་རྒྱལ་བའི་དགོངས་པ་དང་བོད་མི་མང་སྤྱི་འཐུས་ལྷན་ཚོགས་ནས་སྤྱི་མོས་ཀྱིས་གཏན་ལ་ཕབ་པའི་བོད་མིའི་སྲིད་བྱུས་ཤིག་ཏུ་སོང་། སྤྱི་ལོ་2018ཟླ་བ་ལྔ་པའི་ཚེས་26ནས་31བར་མི་མང་རང་བཞིན་ལྡན་པའི་རྒྱལ་སྤྱིའི་དབུ་མའི་ལམ་མི་མང་ཚོགས་ཆེན་ཞིག་དམིགས་ཡུལ་དང་དགོས་པ། རྒྱུ་མཚན་དུ་མ་ཞིག་ལ་དམིགས་ནས་གོ་སྒྲིག་ཞུ་བཞིན་ཡོད། རྒྱལ་སྤྱིའི་དབུ་མའི་ལམ་གྱི་ཚོགས་ཆེན་དེ་འདྲ་ཞིག་སྐོང་ཚོགས་གནང་དགོས་པའི་རྒྱུ་མཚན་དང་དམིགས་ཡུལ་འགྲེལ་བརྗོད་འདི་འདྲ་ཞིག་གནང་སོང་། ལྷག་དོན་དུ་ཛ་དྲག་གནད་དོན་ཞིག་ལ་བོད་རིགས་གཞོན་སྐྱེས་ཚོས་མང་དག་ཅིག་མང་ཚོགས་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བླ་ན་མེད་པ་དང་དོ་ཟླ་མེད་པའི་དགོངས་གཞི་བོད་ཆོལ་ཁ་གསུམ་སྐྱིད་སྡུག་མཉམ་མྱོང་། བོད་རྒྱ་གཉིས་ཀྱི་དཀའ་རྙོག་སེལ་རྒྱུའི་ཐབས་ལམ་གཉིས་པའི་དབུ་མའི་ལམ་ལས་ལྷག་པ་གཞན་ཞིག་མེད་པ་གསལ་པོ་མ་མཁྱེན་པའི་དཀའ་ངལ་ཡོད་བཞིན་པ་ནི་ཆེས་ཛ་དྲག་གི་གནས་ཚུལ་ཞིག་ཡིན་སྟབས། དབུ་མའི་ལམ་གྱི་གོ་རྟོགས་གསལ་སྤྲོད་ཀྱིས་སྔར་ལྷག་ངེས་ཤེས་རྙེད་ཐབས་དང་། རྒྱལ་སྤྱིའི་སྟེང་དུའང་དབུ་མའི་ལམ་ལ་རྒྱབ་སྐྱོར་སྔར་ལྷག་བྱུང་ཐབས་སོགས་ཀྱི་ཆེད་དུ། རྒྱལ་སྤྱིའི་དབུ་མའི་ལམ་མི་མང་ཚོགས་ཆེན་ཐེངས་དང་པོ་དེ་རྡ་སར་འཚོགས་གཏན་འཁེལ་ཡོད། དེ་བཞིན་གསལ་བསྒྲགས་དེའི་ནང་གཉིས་སྨན་དབུ་མའི་ལམ་ལ་རྒྱབ་སྐྱོར་ཡིད་ཆེས་ཡོད་པའི་མི་མང་ཡོངས་ཀྱིས་ནུས་པ་གཅིག་ཏུ་སྒྲིལ་ཏེ། བོད་མིའི་སྒྲིག་འཛུགས་དང་གོང་ས་མཆོག་ལ་དབུ་འོག་དཔུང་འདེགས་སྔར་ལྷག་ཞུས་ཏེ། མང་ཚོགས་ནས་བོད་མིའི་སྒྲིག་འཛུགས་ཀྱི་སྲིད་བྱུས་ལ་རྒྱབ་སྐྱོར་ཞུ་དགོས་ངེས་ཀྱང་། ད་བར་རྒྱལ་བ་རིན་པོ་ཆེ་ཡི་དགོངས་གཞི་ཡིན་ལུགས་གསུངས་པ་ལས། དོན་དངོས་སུ་མང་ཚོགས་ནས་འགན་འཁུར་ཡི་ཐོག་ནས་དབུ་མའི་ལམ་གྱི་སྲིད་བྱུས་ཀྱི་དམིགས་ཡུལ་འགྲུབ་རྒྱུར་ལས་འགུལ་སོགས་སྤེལ་མ་ཐུབ་པའི་རྐྱེན་གྱིས་བོད་རིགས་གཞོན་སྐྱེས་ཚོའི་མང་ཚོགས་ནང་དབུ་མའི་ལམ་ལ་ལས་འགུལ་སྤེལ་རྒྱུ་སོགས་མེད་པ་ལྟ་བུ་ཡི་བསམ་ཚུལ་གྱི་བག་ཆགས་ཆེན་པོ་ཡོད་པ་དང་། འགའ་ཤས་ནས་དབུ་མའི་ལམ་ལ་ཡིད་ཆེས་དང་རྒྱབ་སྐྱོར་ཡོད་ཀྱང་། མང་ཚོགས་ནས་འགན་འཁུར་ཞུ་ཕྱོགས་མ་ཤེས་པ་ལྟ་བུ་ཡི་དཀའ་ངལ་རིགས་སེལ་ཆེད་དུ་ཡིན་པས། ཚོགས་ཆེན་དེའི་ཐོག་མཐོ་སློབ་ཁག་གི་སློབ་ཕྲུག་སོགས་གཞོན་སྐྱེས་གཙོ་བོར་གྱུར་པའི་བོད་མི་གང་མང་ཞིག་མཉམ་ཞུགས་གནང་རྒྱུ་ཡི་འབོད་སྐུལ་ཞུ་གི་ཡོད་ཅེས་གསུངས་སོང་། དབུ་མའི་ལམ་ནི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དགོངས་བཞེད་དང་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱིས་གཏན་ལ་ཕབ་པའི་ད་ལྟ་བོད་མིའི་སྒྲིག་འཛུགས་ཀྱི་སྲིད་བྱུས་ཤིག་ཆགས་བསྡད་ཡོད་པ་རེད། དབུ་མའི་ལམ་གྱི་གནད་དོན་དེ་བོད་རྒྱ་གཉིས་ཀྱི་གནད་དོན་ཞིག་ཡིན་དུས། དབུ་མའི་ལམ་གྱི་ཚོགས་ཆེན་དེའི་ཐོག་དམིགས་བསལ་རྒྱ་རིགས་མཁས་དབང་སོགས་གང་མང་མང་མཉམ་ཞུགས་གནང་ཐུབ་པའི་རེ་བ་རྒྱག་གི་ཡོད་ཅེས་གསུངས་སོང་། རྒྱ་གར་རྡ་རམ་ས་ལ་ནས་པ་པ་འཇིགས་མེད་སྙན་གྲགས་དང་གསར་འགོད་པ་སངས་རྒྱས་རྡོ་རྗེ་ཡིན། གཟའ་འཁོར་འདིའི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་ལམ་སྟོན་གྱི་ལེ་ཚན་འདི་རྡ་རམ་ས་ལ་ནས་ལོ་པཎ་ལགས་ཀྱིས་མདོ་འཛིན་པ་གནང་སྟེ་མཚམས་སྦྱོར་གནང་གི་རེད། ད་ལན་གྱི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་ལམ་སྟོན་གྱི་ལེ་ཚན་དུ་ཉེ་ལམ་སྤྱི་ལོ་2017ཟླ་བ་11པ་གི་ཚེས་པ་9གི་ཉི་མ། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་བཞུགས་སྒར་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ། སྨན་རྩིས་ཁང་གི་མཐོ་སློབ་སློབ་ཐོན་པ་སོགས་ལ་༸གོང་ས་མཆོག་ནས་མཇལ་ཁ་གནང་སྐབས། བོད་སྨན་དེ་མི་འདྲ་བ་ཟིག་དང་། དེ་བཞིན་དུ་བོད་སྨན་དེ་ཕན་རླབས་ཆེན་པོ་ཡོད་པ་གི་སྐོར་བཀའ་སློབ་ལམ་སྟོན་འདི་འདྲ་ཟིག་གནང་སོང་། བོད་སྨན་འདི་མི་འདྲ་ཅིག་རེད་འདུག་བ། དེ་སྔ་ཕལ་ཆེར་དུས་རབས་8པའི་ནང་ལ་བཙན་པོ་ཁྲི་སྲོང་ལྡེ་བཙན་བཞུགས་པའི་ཁ་ཐུག་ལ་ཡ། ཨ་ནི་ཅིག་འབྲེལ་ཡོད་ཀྱི་རྒྱལ་ཁབ་ཁག་ཁ་ཤས་ཀྱི་ད་གསོ་བ་རིག་པའི་མཁས་པ་དེ་འདྲ་ཚུར་རུག་རུག་བྱས་ནས། ཨ་ནི་བོད་ལ་ཡ་དེ་འདྲ་གི་ཅིག་ད་ཧ་ལམ་རྒྱལ་སྤྱིའི་རང་བཞིན་ལྡན་པ་ཞིག་རེད་པ། དེ་འདྲའི་ཚོགས་འདུ་ཚོགས་པ་རེད་ཟེར་ཅིག་ངས་དེ་འདྲ་གོ་མྱོང་། དེ་སྨན་པའི་ལོ་རྒྱུས་ནང་འདི་བཤད་ཀྱི་འདུག་བ། དེ་ད་ག་ད་དངོས་ཡོད་གནས་ཚུལ་ལ་ཡ་ཨེ་ནི་ང་ཚོ་བོད་པའི་སྨན་གཞུང་ནང་ལ་ཡ་ཨེ་ནི་ཅིག་རྩ་ལྟ་ཡ་དེ་ཚོའི་རིགས་འགའ་ཤས་ལ་ཡ་རྒྱ་སྐད་བེད་སྤྱོད་བྱེད་ཀྱི་འདུག་བ། བྱས་ཙང་ཀ་རྒྱ་ནག་གི་ཨེ་ནི་གནའ་རབས་ཀྱི་སྨན་བཅོས་ཀྱི་རིག་གཞུང་འདི་འབྲེལ་བ་ཡོད་བསྡད་པ་གསལ་པོ་ཞིག་རེད། ད་ག་ནས་ནི་གཙོ་ཆེ་ཨེ་ནི་རྒྱ་གར་ནས་ཨེ་ནི་ཨ་ཡུར་ཝེ་དིག་ཨེ་ནི་ཀླུ་སྒྲུབ་དང་ཕལ་ཆེར་སློབ་དཔོན་དཔའ་བོ་ཡོང་བ་ཡོད། དེ་འདྲའི་གང་ལྟར་གསོ་བ་རིག་པའི་གཞུང་དེ་འདྲ་མཛད་ཡོད་རེད། ད་གཙོ་བོ་རུ་དེ་དེ་ནས་བརྩིས། ཨེ་ནི་དེའི་ཡང་ཅིག་སྣོན་པ་རྒྱག་ཡག་རོ་ཅིག་ཆ་རྐྱེན་ཨེ་ནི་རྒྱ་ཡི་གནའ་རབས་ཀྱི་སྨན་བཅོས་དང་ཨེ་ནི་དེ་ནས་ཡུ་ནཱ་ནི་ཟེར་ཡག་གི་ཕལ་ཆེར་སྨན་བཅོས་དེ་ནས་ཡོད་རེད། ལོ་ཕལ་ཆེར་ད་གསུམ་བཞི་ཅིག་གོང་ལ་ཡ་ང་དེ་གིར་གི་སི་ཐན་གྱི་ད་སྔ་མོ་ཨུ་རུ་སུའི་ཁོངས་བྱས་ད་གཞུག་གུ་ད་ཁོ་ཚོ་རང་བཙན་ཆགས་བྱས་བསྡད་ཡོད་རེད་པ། གིར་གི་སི་ཐན་གྱི་ཨ་ནི་ཕྱི་སྲིད་བློན་ཆེན་ཟུར་པ་ཅིག་དང་ཨ་ནི་ཁོང་མཉམ་དུ་ཡ་པོ་རོ་ཕེ་སར་མཁས་དབང་དེ་འདྲས་གཉིས་བྱས་གཉིས་གསུམ་བྱུང་བ་ཡོད། ང་ཐུག་པ་རེད། ཁོ་ཚོས་འདི་འདྲ་ཟེར་གྱི་འདུག་བ། ཁོ་རང་ཚོས་སྔར་ནས་མ་ཨ་ནི་ཁོ་རང་ཚོས་ད་མ་གི་འདི་བྱུང་ངོ་ཡོད་རེད་ཅེས་ཨ་ནི་དེ་ཤར་ཕྱོགས་རེད་ཡ། ཨ་ནི་ཐུ་བྷོད་ཟེར་གྱི་ཡོད་རེད། ཐུ་བྷོད་ད་ཊི་བེཊ་ཟེར་ཚིག་དེ་རེད། དེ་ནས་ཡོང་བ་རེད། བྱས་ནས་འོ་ད་ག་ད་ཐུ་བྷོད་ཟེར་བ་ལུང་པ་ཅིག་ཡོད་རེད་ཟེར་ནས་ཁོ་ཚོས་དེ་འདྲ་སྔ་མོ་ནས་བཤད་ཡག་ཡོད་རེད་ས། ཅེས་གང་ལྟར་མདོ་དོན་ཡང་ད་ངས་བཤད་ཡག་དེ། ཨ་ནི་གིར་གི་སི་ཐན་གྱི་གང་ལྟར་ས་ཁུལ་རུ་གཅིག་ནས་མིའི་རོ་སྒམ་གཅིག་གི་ཁ་ལ་ཡ་རྡོ་ལ་ཡ་བོད་ཡིག་དབུ་ཅན་བྲིས་ནས་ཨོཾ་མ་ཎི་པདྨེ་ཧཱུྃ་ཟེར་ཡ་དེ་བྲིས་བཞག་པ་ཅིག་ཨོ་དེ་འདྲ་ཞིག་འདུག་དེ་པར་རྒྱབ་ཤག་ང་བསྟན་བྱུང་། ད་དེ་གི་ག་རེ་རྟགས་བསྟན་པ་རེད་ལབ་ན་སྔ་མོ་གིར་གི་སི་ཐན་གྱི་ས་ཁུལ་ད་ཨབ་གྷ་ནི་སི་ཐན་དང་གིར་གི་སི་ཐན་དེ་ཚོའི་ས་ཁུལ་བར་དུ་ང་ཚོ་བོད་ཀྱི་ནང་ཆོས་ཀྱི་གུ་རུ་བར་ཁྱབ་པའི་རྟགས་ཅིག་གསལ་པོ་ཆགས་འདུག་བ། ཤེས་སོང་ཨ། ཨེ་ནི་སྔ་མོ་ཤིན་ཅང་ཆ་བཞག་ནས་ཆོས་རྒྱལ་གྱི་འོག་ལ་ཕལ་ཆེར་ཡོད་པའི་བཟོ་འདྲ་ཅིག་རེད། ཨེ་ནི་ཏུན་ཧོང་གི་ཡིག་ཆ་དེ་ཚོ་གྲས་དེ་དུས་དེའི་ཚེ་དེའི་དུས་ནས་བྱུང་བ་ཅིག་སྐད་བཤད་ཀྱི་འདུག་བ། ད་དེ་འདྲ་ཡིན་དུས་འོ་ད་གང་ལྟར་ཅིག་བོད་ཀྱི་ད་གསོ་བ་རིག་པའི་ནང་ལ་ཅིག་ཁྱིམ་མཚེས་ཀྱི་ཅིག་གསོ་བ་རིག་པའི་རིག་གནས་དེ་ཚོ་གྲས་དེ་འདུག་ཚུར་ལེགས་ཆ་བསྡུས་ནས་ཡོད་བསྡད་པ་ཅིག་ཕལ་ཆེར་རེད་དེ་ཤག་ས། ད་དེ་འདྲ་ཡིན་དུས་ང་ཚོ་དཔེར་ན་ང་རང་རང་གི་ཉམས་མྱོང་ཡིན་ནའི་རེད། མི་མང་པོ་ཅིག་གིས་ད་བོད་སྨན་བཟས་ནས་ཕན་སོང་ཟེར་མཁན་དེ་འདྲ་མང་པོ་འདུག་བ། རེད་བ། རྣམ་པ་ཚོས་ང་ཚོའི་ལས་རིམ་ལ་གསན་གཟིགས་གནང་བར་ཐུགས་རྗེ་ཆེ་ཞུ་གི་ཡོད། བུད་མེད་ཀྱི་ལེ་ཚན་ནང་། དབྱིན་ཇིའི་བུད་མེད་དེ་སྔོན་དངུལ་ཁང་དང་དཔལ་འབྱོར་ཚན་པ་ཆེ་ཁག་གི་ནང་ཆེས་མཐོའི་དབང་ལྡན་འགན་འཛིན་གྱི་ཕྱག་ལས་གནང་མྱོང་བ་ཞིག་ལ། རང་གི་མི་ཚེའི་ནང་བྱུང་རྐྱེན་སྣ་ཚོགས་པ་ཞིག་འཕྲད་རྗེས་ནང་པའི་ཆོས་དང་མཇལ་ཏེ་རང་གི་སེམས་རྒྱུད་ལ་ཕན་ཐོགས་ཧ་ཅང་ཆེན་པོ་བྱུང་བ་མ་ཟད། ཕྱིའི་འདུ་འཛིའི་གཞན་དབང་ཆེ་བའི་མི་ཚེ་བསྐྱུར་ཕྱོགས་ཀྱི་ནང་པའི་བཙུན་མ་ཞིག་ཏུ་གྱུར་ཞིང་། ཁོང་གི་མཚན་ལ་ཨ་ནེ་པད་མ་བདེ་སྐྱིད་ལགས་ཞུ་གི་ཡོད་པ་རེད། རྡོ་རྗེ་མཚོ་ལགས་ཀྱིས་ཁོང་གི་མི་ཚེའི་ལོ་རྒྱུས་སྐོར་ཕྱོགས་སྒྲིག་ཞུས་པ་དེ་གཟིགས་རོགས་གནང་། གོང་ནས་ངོ་སྤྲོད་བྱས་པ་ལྟར། ཐེངས་འདིའི་བུད་མེད་ཀྱི་ལེ་ཚན་ནང་དབྱིན་ཡུལ་གྱི་མི་སེར་ཨ་ནེ་པད་མ་བདེ་སྐྱིད་ལགས་ལ་ཁོང་གི་སྐུ་ཚེའི་འགྱུར་ལྡོག་ཧ་ཅང་ཆེན་པོ་ཞིག་བྱུང་ཡོད་པའི་སྐོར་དང་འབྲེལ་ཡོད་ཐད་བཅར་འདྲི་བྱས་ནས་གནས་ཚུལ་ཕྱོགས་བསྒྲིགས་བྱས་ཡོད། ཨ་ནེ་པད་མ་བདེ་སྐྱིད་ལགས་ནི་སྔོན་མ་རྒྱལ་སྤྱིའི་དངུལ་ཁང་གི་དངུལ་རྩའི་ཞིབ་འཇུག་པ་ཞིག་ཡིན་ཞིང་། ཁོང་ཆོས་སྒོར་ཞུགས་ནས་ལོ་ཤས་སྔོན་ལ་ནང་པའི་བཙུན་མ་ཞིག་ཏུ་གྱུར་ཡོད་པ་མ་ཟད། ད་ལྟ་གཞན་ཕན་གྱི་ལྷག་བསམ་ཐོག་འབྲུག་ཡུལ་དུ་སྤྱི་ཚོགས་ཞབས་ཕྱིའི་ཕྱག་ལས་གནང་བཞིན་པ་རེད། So I have been in robes now for 5 years. The process of moving from being a high-flying banker ངས་གྲྭ་ཆས་གོན་ནས་ད་བར་ལོ་5་ཕྱིན་ཡོད། སྔོན་མ་བྲེལ་ཟིང་ཆེ་བའི་དངུལ་ཁང་གི་ལས་ཀ་བྱེད་པའི་དུས་སྐབས་སུ། མི་ཚེ་དེ་ལྟ་བུ་རང་ཉིད་ལ་འོས་འཚམ་མ་ཡིན་པ་ངེས་ཤེས་རྙེད་རྒྱུར་དུས་ཡུན་རིང་བོ་ཞིག་འགོར་སོང་། ད་ལྟ་དགུང་ལོ་51་ཡིན་པའི་ཨ་ནེ་པད་མ་བདེ་སྐྱིད་ལགས་ནི་དབྱིན་ཡུལ་དུ་སྐྱེས་ཤིང་འཚར་ལོངས་བྱུང་བ་དང་། སྐྱ་མིང་ལ་ཨེ་མ་སི་ལེ་ཌི་ཞུ་གི་ཡོད་པ་རེད། ཁོང་སྔོན་མ་དབྱིན་ཡུལ་གྱི་ཁེམ་བྷི་རི་ཇི་སློབ་གྲྭ་ཆེན་མོ་ནས་མཐར་ཕྱིན་པ་དང་། དངུལ་རྩིས་ཐོག་སློབ་གཉེར་གནང་ཡོད་ཅིང་། ཕྱིས་སུ་རྒྱལ་སྤྱིའི་དངུལ་ཁང་གི་དངུལ་རྩིས་ཉམས་ཞིབ་པའི་ལས་གནས་ཐོག་ཧོང་ཀོང་དང་ནིའུ་ཡོག་གི། ལོན་ཌོན་བཅས་སུ་ཕྱག་ལས་གནང་ཡོད་ཅིང་། མི་མང་པོ་ཞིག་གིས་རེ་སྨོན་བྱེད་ཡུལ། གནས་ཚད་དང་གླ་ཕོགས་གང་གི་ཆ་ནས་ཀྱང་ཚད་མཐོ་བའི་ལས་གནས་དེ་ལྟ་བུ་ཞིག་ཐོབ་རྒྱུ་ནི་ལས་སླ་བོ་ཞིག་མིན་པ་སྨོས་མེད་རེད། ཨ་ནེ་པད་མ་བདེ་སྐྱིད་ལགས་ཀྱི་ཨ་མ་ནི་སངས་རྒྱས་ཆོས་ལུགས་ལ་དད་པ་བྱེད་མཁན་ཞིག་ཡིན་སྟབས། ཨ་ནེ་ཁོང་གིས་ལོ་ན་ཆུང་བའི་དུས་ནས་ནང་ཆོས་ལ་དོ་སྣང་གང་འཚམ་བྱུང་ཡོད་པ་དང་། བཙུན་མའི་སྡོམ་པ་མ་བཞེས་གོང་སྒོམ་སྒྲུབ་སོགས་ཉམས་ལེན་ཁག་ཅིག་ཀྱང་བྱས་མྱོང་ཡོད་འདུག། So I walked into a temple in Bhutan, just under 3,000 meter altitude, in 2011, and there I saw a monk, a barefooted monk. 2011་ལོར་ཨ་ནེ་པད་མ་བདེ་སྐྱིད་ལགས་ཐོག་མར་འབྲུག་ཡུལ་དུ་ཕེབས་སྐབས། དགོན་པར་མཇལ་དུ་ཕྱིན་པའི་དུས་སུ། ཁོང་གི་ད་ལྟའི་དགེ་རྒན་བླ་མ་ཉི་མ་ཚེ་རིང་ལགས་དང་མཇལ་འཕྲད་བྱུང་བ་དང་། ཁོང་རྣམ་གཉིས་བར་ཁ་བརྡ་བྱས་པའི་དུས་དེར། ཨ་ནེ་ཁོང་ལ་བརྗོད་མི་ཤེས་པའི་ཚོར་བ་ཡ་མཚན་པ་ཞིག་བྱུང་ཡོད་པ་དང་། དེ་ནི་ཨ་ནེ་པད་མ་བདེ་སྐྱིད་ལགས་ཀྱི་མྱི་ཚེར་འགྱུར་ལྡོག་གི་དཀྱོགས་མཚམས་ལྟ་བུ་ཞིག་ཏུ་གྱུར་ཡོད་པ་དང་། བླ་མ་ཉི་མ་ཚེ་རིང་ལགས་ཀྱི་ལམ་སྟོན་འོག་2012་ལོར་བཙུན་མའི་སྡོམ་པ་བཞེས་ཡོད་པ་དང་། ཨ་ནེ་པད་མ་བདེ་སྐྱིད་ལགས་ནི་འབྲུག་ཡུལ་དུ་ནུབ་ཕྱོགས་པའི་བུད་མེད་ཅིག་གིས་བཙུན་མ་བྱས་པ་ཐོག་མ་དེ་ཡིན་འདུག། ཨ་ནེ་པད་མ་བདེ་སྐྱིད་ལགས་གཉེན་སྒྲིག་བྱས་མྱོང་མེད་པ་དང་། འདས་པའི་དུས་སུ་ཁོང་གིས་བཟའ་ཚང་བསྒྲིགས་ནས་མི་ཚེ་སྐྱེལ་འདོད་ཀྱི་བསམ་བློ་འཁོར་ཡོད་ཀྱང་། དེར་ལམ་ལྷོང་ལྡན་པ་ཞིག་བྱུང་མེད་པ་རེད་འདུག། ཡིན་ནའང་། ཨ་ནེ་བྱས་པའི་རྗེས་འདས་པའི་དུས་དང་མི་འདྲ་བར། གཞན་ལ་སྙིང་རྗེ་གི་ཐོག་ནས་རོགས་རམ་བྱས་ཏེ། མི་ཚེ་དགའ་དགའ་སྐྱིད་སྐྱིད་ངང་རོལ་བཞིན་ཡོད་ཅེས་གསུངས་བྱུང་། And I'm very happy being celibate. I'm very happy now. I feel much more open and loving towards all beings than when I had my mind focused on finding one person. You know, it's just a very different way of thinking. ཨ་ནེ་པད་མ་བདེ་སྐྱིད་ལགས་ཀྱིས་གཞན་ཕན་གྱི་ལས་དོན་ཞིག་བསྒྲུབ་རྒྱུའི་འདུན་པ་བྱུང་བའི་ཐོག་2015་ལོར་རྒྱུས་ཡོད་ཆགས་ཟིན་པའི་འབྲུག་ཡུལ་དུ་རོགས་སྐྱོབ་ཀྱི་ལས་དོན་བསྒྲུབ་ཆེད། ཁོང་རང་ཉིད་ཀྱི་ཐེབས་རྩ་ཁང་ཞིག་གསར་འཛུགས་བྱས་ཏེ། འབྲུག་ཡུལ་གྱི་དབང་པོ་སྐྱོན་ཅན་གྱི་བྱིས་པ་གཙོས་རོགས་སྐྱོར་མཁོ་བའི་མི་རྣམས་ཀྱི་དཀའ་ངལ་སེལ་ཐབས་ཀྱི་ལས་དོན་སྒྲུབ་བཞིན་པ་རེད། ཐེངས་འདིའི་བུད་མེད་ཀྱི་ལེ་ཚན་མཚམས་འདི་ནས་འཇོག་རྒྱུ་ཡིན། རྣམ་པ་ཚོས་གསན་གཟིགས་གནང་བར་བཀའ་དྲིན་ཆེ། ད་བདེ་མོ་བྱོས། ང་ཚོའི་ཐེངས་འདིའི་བརྙན་འཕྲིན་དང་རླུང་འཕྲིན་ངོ་གདོང་དྲ་རྒྱའི་ཐོག་གི་ལས་རིམ་འདི་རྒྱང་སྲིང་ཞུས་ཚར། རྣམ་པ་ཚོས་ང་ཚོའི་ལས་རིམ་འདི་གཟིགས་པར་ཐུགས་རྗེ་ཆེ། མ་མཇལ་བར་བདེ་པོར་བཞུགས།